ང་ཚོ་དྲ་གྲོགས་རྣམ་པ་ལ་ཨ་ནི་འཚམས་འདྲི་དང་བཅས་ནས་དེ་རིང་2019ལོའི་སྤྱི་ཟླ་12པའི་ཚེས་པ་14ཉིན་མོ་དེ་རེད། ད་ལྟ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ངོ་སྤྲོད་ཨ་ནི་ཞུ་དང་ཞུ་བཞིན་པའི་ཁྲོད་ནས་དེ་ནས་མ་དེ་རིང་ས་བཅད་གཉིས་གསུམ་ཅིག་ངོ་སྤྲོད་ཞུ་གི་ཡིན། ད་དེ་རིང་ངོ་སྤྲོད་ཞུ་ཡག་གི་ས་བཅད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་རྩ་བའི་ས་བཅད་ཕ་དེ་རེད། ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཇོ་བོ་རྗེ་གདན་འདྲེན་ཞུ་གར་བཏང་གནང་པའི་སྐོར་དེ་ད་ལྟ་ས་བཅད་དང་པོ་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ངོ་སྤྲོད་ཞུ་ཡ་ལ་ཡང་ཐོག་མར་ད་ལྟ་རོང་སྟོན་ཤཱཀྱ་རྒྱལ་མཚན་གྱིས་མཛད་པའི་ཇོ་བོ་རྗེ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ལ་ཡང་བསྟོད་པ། བྱིན་རླབས་ཀྱི་རྒྱ་མཚོ་སྒྲོལ་བའི་བཀོད་པ་ཟེར་ཡ་དེ་ནས་ཨ་ནི་བསྟོད་པ་ཅིག་དྲངས་ནས་དེ་དང་འབྲེལ་ནས་ཨ་ནི་གཞུང་ཁག་དེ་ཚོ་ནང་ལ་གསལ་བ་དེ་ངོ་སྤྲོད་ཞུ་ཡ་བྱས་རིམ་པ་བྱས་ནས། ད་ཐོག་མའི་བསྟོད་པ་མཛད་པ་པོ་རོང་སྟོན་ཤཱཀྱ་རྒྱལ་མཚན་མཆོག་དེ་1367ལོ་ལ་སྐུ་འཁྲུངས་ནས་1449ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོའི་བསྟོད་པའི་ཁུངས་འདི་ཀུན་མཁྱེན་རོང་སྟོན་པ་ཆེན་པོའི་གསུང་འབུམ་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་203གྱི་ནང་ལོགས་ལ་བསྟོད་པ་འདི་ལ་ཡང་རབ་སྙན་གྲགས་པ་རྒྱ་མཚོའི་མཐར་སོན་པ། བྱང་སེམས་ས་སྐྱོང་དབང་པོས་ལེགས་ཐོས་ནས། དཀའ་སྤྱད་དུ་མས་བོད་འདིར་ལེགས་དྲངས་ཏེ། གདུལ་བྱ་དུ་མ་ཡོངས་སུ་སྨིན་པར་མཛད། མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་སྙན་གྲགས་ཨ་ནི་རྒྱ་མཚོའི་ཕ་མཐའ་ལ་ཡང་ད་ག་འདྲ་ཕྱོགས་དང་མུ་མེད་པ་ལ་ཁྱབ་པ་འདི། གནས་ཚུལ་འདི་བོད་གངས་ཅན་གྱི་ལྗོངས་ཀྱི་ད་བྱང་ཆུབ་སེམས་དཔའ་ཨ་ནི་ས་སྐྱོང་རྒྱལ་པོ་ཡང་ན་མངའ་རིས་གུ་གེ་རྒྱལ་པོ་ཨ་ནི་ལྷ་ལམ་ཡེ་ཤེས་འོད་དང་བྱང་ཆུབ་འོད་ལ་སོགས་པ་ཁོ་རང་ཚོའི་གནས་ཚུལ་དེ་སྙན་ལ་ཡང་ཐོས་ནས་ཨ་ནི་དཀའ་བ་དཔག་ཏུ་མེད་པ་སྤྱད་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་གདན་དྲངས་བྱས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་གདུལ་བྱ་དེ་ཚོ་ཡོངས་སུ་སྨིན་པར་མཛད་པ་རེད། འོ་ད་བསྟོད་པའི་སྙིང་པོ་དེ་རེད། ད་དེ་དང་སྦྲགས་ནས་གང་ལྟར་ཨ་ནི་མངའ་རིས་ཀྱི་ཆོས་རྒྱལ་ལྷ་ལམ་ཡེ་ཤེས་འོད་དང་བྱང་ཆུབ་འོད་ལ་སོགས་པ་ཁོང་རྣམ་པ་ཚོས་ཇོ་བོ་རྗེ་བོད་ལ་གདན་དྲངས་ཡག་གི་ཆེད་དུ་གདན་འདྲེན་མཁན་ལ་ཡང་ཐོག་མར་རྒྱ་བརྩོན་འགྲུས་སེང་གེ་བཏང་གནང་བ་རེད། དེ་ནས་ཐེངས་མ་གཉིས་པ་དེ་ལ་ཡང་སྣག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་བཏང་གནང་བ་རེད། དེ་འདྲ་ཡིན་དུས་ཨ་ནི་ད་རེས་ཐོག་མར་ངོ་སྤྲོད་ཞུ་ཡ་དེ་རྒྱ་བརྩོན་འགྲུས་སེང་གེ་ལོ་རྒྱུས་དང་ཁོང་རྒྱ་གར་འཕགས་པའི་ཡུལ་ལ་ཇོ་བོ་རྗེ་གདན་འདྲེན་ལ་བཏང་གནང་བའི་སྐོར་དེ་ཞུ་ཡ་བྱས། ད་དེ་བས་ན་ལ་གསལ་བ་ནང་བཞིན་རེད། སྤྱི་ཡོངས་ད་ལྟ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་དཔལ་མར་མེ་མཛད་ཡེ་ཤེས་ལ་བསྟོད་པ་རིན་པོ་ཆེའི་ཕྲེང་བའི་ནང་ལ་དེ་འདྲ་གསུངས་བཞག་མཛད་པ་དེ་དང་འབྲེལ་ནས། ད་བོ་དོང་ཕྱོགས་ལས་རྣམ་རྒྱལ་མཆོག་དེ་1375ལོ་ལ་སྐུ་འཁྲུངས་ནས་1450ལོ་ལ་དགོངས་པ་རྫོགས་པ་རེད། ཁོང་གི་བསྟོད་པ་འདིའི་ཁུངས་དེ་བོ་དོང་པཎ་ཆེན་གྱི་གསུང་འབུམ་པོད་དབུ་ཕྱི་མ་འདིའི་བྲིས་མའི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་བསྟོད་པ་འདི་ལ། འོ་བསྟོད་པ་འདི་ལ་ཡང་ད་མཛད་པ་དང་འབྲེལ་འདི་གསུངས་བཞག་བླ་མ་མཆོག་དང་སྤྱན་རས་གཟིགས་དབང་དང་། སྒྲོལ་མ་ལ་སོགས་ཡི་དམ་དུ་མ་ཡིས། བྱང་དུ་ཕྱིན་ན་བསྟན་པ་དར་རོ་ཞེས། འདོམས་མཛད་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། འོད་ཀྱི་མིང་ཅན་ཆོས་ཀྱི་རྒྱལ་པོ་ཡིས། ཁ་བ་ཅན་དུ་ལེགས་པར་སྤྱན་དྲངས་ཏེ། མཐའ་ཡས་གདུལ་བྱ་སྨིན་ཅིང་གྲོལ་བར་མཛད། སྟོན་མཆོག་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། ནཱ་རོ་ཌུམ་བི་ཨ་བ་དྷུ་ཏི་པ། རྣལ་འབྱོར་པ་ཡི་སྣང་བ་ཕྱིན་གྱུར་ཏོ། སྐུ་སྲོག་དོར་ཡང་བྱང་དུ་འགྲོའོ་ཞེས། དམ་བཅས་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། གངས་ཅན་གནས་འདིར་ལུང་བསྟན་མང་པོ་མཛད། སྔོན་མེད་བྱང་ཆུབ་སྤྱོད་རླབས་ཚད་མེད་འཁྲུངས། མཐའ་ཡས་སངས་རྒྱས་རྣམས་ལ་དམ་ཆོས་ནོད། རླབས་ཆེན་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། ཞེས་བྱས། འོ་ད་དེར་མ་བསྟོད་པ་ཚིགས་བཅད་གསུམ་བཞིའི་ཐོག་ནས་ཇོ་བོ་བོད་ལ་གདན་འདྲེན་ཞུ་བ་དང་ཨ་ནི་བོད་ལ་ཕེབས་བྱས། བསྟན་འགྲོའི་དོན་མཛད་ཡ་ལ་སོགས་པ། འོ་ད་དེའི་ད་རྩ་ཚིག་ལྟ་བུ་དེའི་བྱས། ད་དེའི་འགྲེལ་པའི་ཚུལ་དེ་ལ་ཡང་ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་གསལ་བ་དེའི་ངོ་སྤྲོད་ཞུ་གི་ཡིན། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་དེ་2007ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143ནས་མར་གསལ་བ་དེ་ལ་ཡང་། འོ་དེ་གསུངས་ཏེ། དེ་ནས་ལྷ་བླ་མ། ད་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་རེད། ཡེ་ཤེས་འོད་སྐུ་འཁྲུངས་ནས་ད་བྱང་ཆུབ་འོད་སྐུ་མདུན་ལ་རེད་བ། ལྷ་བླ་མ་ཨ་ནི་བྱང་ཆུབ་འོད་ཀྱིས་ནག་ཚོ་ལོ་ཙཱ་བ་སྐུ་མདུན་ལ་ཡང་ཚུར་བོས་གནང་བྱས་ཨ་ནི། དགེ་བཤེས་པ་ད་ཇོ་བོ་རྗེ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ད་གདན་དྲངས་ཁ་ཆེད་དུ་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་ཁྱེད་རང་ཕེབས་དགོས་འདུག་བྱས་ཨ་ནི་བྱ་དགའ་ཆེན་པོ་གནང་བྱས་ཨ་ནི་དེའི་འགྲོ་སོང་བཏང་ཡ་ལ་སོན་གསེར་ཧ་ཅང་ཕོན་ཆེན་པོ་རེད། དེ་ནང་བཞིན་གྱི་ཨ་ནི་གཡོག་པོ་ག་ཚོད་དགོས་ཡོད་ན་མཉམ་དུ་བཏང་གི་ཡིན། ཨ་ནི་ཁྱེད་རང་རྒྱ་གར་འཕགས་པའི་ཡུལ་ལ་ཕེབས་བྱས་ཇོ་བོ་རྗེ་ལ་ཡ་ཨ་ནི་གནས་ཚུལ་འདི་དང་འདི་བྱས་པ་ཅིག་ཞུ་རོགས་གྱིས། ད་གནས་ཚུལ་ག་རེ་ཞུ་རོགས་གྱིས་ཞུ་བ་ལབ་ཡིན་ན། ཨ་ནི་སྔས་མ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་རྒྱལ་གོང་མ་རྣམ་པ་ཚོས་ཨ་ནི་དཀའ་བ་ཆེན་པོ་སྤྱད་ནས་རྒྱལ་བའི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་བཙུགས་པ་ཡིན་པས་ནི་རྒྱལ་པོ་གླང་དར་གྱི་བསྟན་པ་བསྣུབས་པ་རེད། དེ་ནས་ད་ང་ཚོ་ཡབ་མེས་ད་བྱང་ཆུབ་འོད་གསུང་སྐབས་བྱང་ཆུབ་འོད་ཀྱི་ད་མེས་པོ་དེ་ལ་ཡང་བརྩིས་པ་ཡིན་ན་ལྷ་བླ་མ་ཡེ་ཤེས་འོད་དང་དེའི་སྐུ་གོང་མ་རྣམ་པ་ཚོས། ད་མངའ་རིས་ཆོས་རྒྱལ་རྣམ་པ་ཚོ་རེད་བ། འོ་ད་ངའི་ཨ་ནི་ཡབ་མེས་ཆོས་རྒྱལ་རྣམ་པ་ཚོས་ཨ་ནི་དཀའ་བ་ཆེན་པོའི་ཐོག་ནས་རྒྱལ་བའི་བསྟན་པ་བཙུགས་པ་ཡིན་པ་ཡིན་ནས་ཨ་ནི་མདོ་དང་སྔགས་ཀྱི་བསྟན་པ་གཉིས་ཀ་ལ་ཕན་ཚུན་ནང་ཕན་ཚུན་ད་ཚ་གྲང་ནང་བཞིན་ ཨ་ནི་འགལ་བ་ལ་ཕྱིན་བྱས་བསྟན་པ་ཡོངས་རྫོགས་ཨ་ནི་མདོ་སྔགས་ཟུང་དུ་འབྲེལ་ནས་ཨ་ནི་ཉམས་དུ་ག་ཚད་ད་ཉམས་སུ་ལེན་ཤེས་མཁན་དེ་འདྲ་ཧ་ཅང་གི་དཀོན་པོ་འདུག་ཨ་ནི་དེ་ལ་བརྟེན་ནས་ཨ་ནི་སྤྱོད་པ་རྩིང་སྤྱོད་མདོར་བསྡུས་པ་ཡིན་ན་འདུལ་བའི་ཨ་ནི་ཁྲིམས་དང་མ་མཐུན་པ་དེ་འདྲ་བྱེད་མཁན་མང་པོས་ཨ་ནི་བསྟན་པ་ལ་ཡང་གནོད་པ་ཆེན་པོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་ཁོ་རང་གི་ཁུ་བོ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་གནས་ཚུལ་དེ་ཚོ་ཐུགས་ཀྱིས་མ་བཟོད་པ་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁྱེད་རང་ཨ་ནི་རྒྱ་གར་ཕེབས་ཀྱི་ཡོད་ན་བོད་གངས་ཅན་གྱི་ལྗོངས་ལ་གདན་དྲངས་ཡག་གི་ཆེད་དུ་དེའི་འགྲོ་སོང་གི་ཆེད་དུ་ཨ་ནི་གསེར་མཆོད་ཁ་གསེར་ཐབས་ཤེས་གནང་ག་ཕེབས་བྱས་ཨ་ནི་ད་ལྟ་ཁུ་བོ་ལྷ་བླ་མ་ཡེ་ཤེས་འོད་དེ་གར་ལོག་གི་རྒྱལ་པོས་ཨ་ནི་འཛིན་བཟུང་བྱས་བཙོན་ཁང་ནང་ལ་ཡང་ད་སྐུ་སྲོག་བཀྲོངས་སོང་། དེ་དུས་དེ་འདྲའི་གི་ད་གནས་ཚུལ་དེ་ཚོ་མགོན་པོ་ཨ་ཏི་ཤའི་སྙན་ལ་ཡང་ཨ་ནི་གསོལ་རོགས་གྱིས། སྙན་སེང་ཞུ་རོགས་གྱིས། ཨ་ནི་ངའི་ད་ཁུ་བོ་སྙིང་རྗེ་ཅན་ད་ལྷ་བླ་མ་ཡེ་ཤེས་འོད་རེད་བ། ཁོང་དཔེ་ཧ་ཅང་ཧ་ཅང་གི་ཨ་ནི་འོ་བརྒྱལ་ཆེན་པོ་བྱུང་སོང་། ཨ་ནི་ངས་ཡང་ཨ་ནི་ལྷ་བླ་མ་ཡེ་ཤེས་འོད་དེ་བཞག་བྱས་གང་ལྟར་ཨ་ནི་ག་ཚོད་རེད་ཚུར་ཡོང་ཕོད་ཡ་དེ་ཨ་ནི་དགོས། ད་ལྷ་བླ་མ་ཡེ་ཤེས་འོད་ག་ཚོད་བཙོན་ཁང་བཅུག་པ་དེ་རེད་བ། གར་ལོག་རྒྱལ་པོས་བཙོན་ཁང་བཅུག་བྱས་ཨ་ནི་ཐུག་ག་ཕེབས་བྱས་ཨ་ནི་མཐའ་མ་ཞལ་བཞེས་གནང་ཡ་དེ་རེད། ཨོ་དེ་འདྲས་ད་ཁོང་བཙོན་ཁང་ནང་ལ་བཞག་བྱས་ཨ་ནི་སྒོའི་སེར་ཀའི་བར་རུ་ནས་ཨ་ནི་ཕར་བལྟས་པའི་སྐབས་ལ་ཨ་ནི་ཁོ་རང་གི་སྐུ་ལུས་དེ་ཚོ་གར་ལོག་རྒྱལ་པོས་རྦད་དེ་ཐག་པས་བསྡམས། ཨ་ནི་གསུང་གི་གདངས་ཡང་ཤོར། ཨ་ནི་སྔས་མ་གི་ག་ཚོད་རེད་ད་རྣམ་པ་དེ་ཚོའི་ཆ་ཚང་ཕར་འགྱུར་བ་རུ་ཕྱིན། ཨ་ནི་སྐུ་ལུས་ཡང་དཔེ་ཧ་ཅང་ཆུང་ཆུང་ཆགས་ནས་བུང་བ་ཙམ་ཅིག་ཆགས་བཞག་ཨ་ནི་དེ་འདྲས་ཀྱི་ད་གནས་ཚུལ་དེ་ང་ཚོ་བོད་ཀྱི་སེམས་ཅན་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བོད་ལ་གདན་དྲངས་ཡག་གི་ད་ཐུགས་སེམས་སྙིང་ལ་བཅངས་བྱས་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་བོད་མཐའ་འཁོབ་ཀྱི་སེམས་ཅན་དེ་ཚོ་མ་རིག་པ། མཐའ་འཁོབ་ཀྱི་སེམས་ཅན་ཨ་ནི་མ་རིག་པ་དེ་ཚོ་སྙིང་སྟོབས་དེ་འདྲ་ཅིག་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཨ་ནི་འགྲོ་བའི་སྐྱབས་གནས་ཐུགས་རྗེ་ཅན་ཡིན་དུས་ཨ་ནི་བོད་ལ་ངེས་པར་དུ་ཕེབས་རོགས་གནང་ཟེར་བྱས་ད་དེ་འདྲ་གི་སྐུ་ལས་སྐྱོན་སྟངས་དང་དེའི་གནས་ཚུལ་དེ་ཞུ་རོགས་བྱེད་ཟེར་གི་གནས་ཚུལ་དེ་རེད། འོ་དེ་འདྲ་བྱས་ནས་ད་སྔགས་ཆ་བྱས་ཨ་ནི་གསེར་སྲང་700 བསྐུར་བྱས་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ད་ཐོག་མར་རྒྱ་བརྩོན་འགྲུས་སེང་གེ་བཏང་གནང་། ཨ་ནི་དེའི་སྐབས་ལ་ཕུལ་ཡས་གདན་འདྲེན་ཞུ་མ་ཐུབ་པ་བྱས། ད་གཉིས་པ་དེ་རེད། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་བཏང་གནང་གི་ཡོད་ཡིན་ཙང་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་འོ་ད་ཁོང་ད་དཔོན་པོ་དཔོན་གཡོག་གསུམ་དེ་དཔོན་པོ་དེ་ད་གཙོ་བོ་ནག་ཚོ་ལོ་ཙཱ་བ་བྱས། ཨ་ནི་ཁོང་རང་ལ་ཡང་གཡོག་པོ་དང་ཨ་ནི་འགྲོ་སོང་དང་གསེར་དང་འོ་ད་དེ་ཚོ་བསྐུར་བྱས་ཨ་ནི་རྒྱ་གར་ཕེབས་ཀྱི་ཡོད་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་བ་བཏང་གནང་བ་རེད་བྱས། འདི་ད་ལྟ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་རེད། འོ་ད་འདི་འདྲ་བྱས་ནས་གང་ལྟར་ཚ་བོ་ཨ་ནི་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་ཁོང་གི་ཁུ་བོ་སྐུ་མཆེད་མངའ་རིས་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་ཀྱི་ཞལ་ཆེམས། ཁུ་བོ་ལྷ་བླ་མ་ཡེ་ཤེས་འོད་ཀྱི་ཞལ་ཆེམས་གནང་བ་ནང་བཞིན་བྱས་བོད་གངས་ཅན་གྱི་ལྗོངས་ལ་ཡང་སངས་རྒྱས་ཀྱི་བསྟན་པ་ད་སྲིད་ལས་བཅས་དྲི་མ་བཅས་དེ་ཚོ་དག་པར་བྱེད་ཡ་དང་བསྟན་པ་ལ་དག་ཐེར་ཡོང་ཡ་གི་ཆེད་དུ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བོད་ལ་གདན་འདྲེན་ཞུ་བར་བསྐྱར་དུ་ཨ་ནི་གྲ་སྒྲིག་གནང་བ་རེད། འོ་དེ་འདྲའི་གྲ་སྒྲིག་གནང་ནས་ད་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཡང་དཔོན་གཡོག་དང་དཔོན་གཡོག་ལྔ་ད་གཡོག་པོ་ལྔ་དང་བཅས་ནས་རྒྱ་གར་འཕགས་པའི་ཡུལ་ལ་ཕར་བཏང་གནང་། ཐེངས་མ་གཉིས་པ་དེ་ལ་ཨ་ནི་ལོ་ཙཱ་བ་ཡི་དཀའ་སྤྱད་དྲག་པོའི་ཐོག་ནས་རྒྱ་གར་འཕགས་པའི་ཡུལ་ལ་ཡར་ཕེབས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐབས་དེ་དུས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་བཞུགས་ཡོད་རེད། མི་བསྟན་པའི་བདག་པོ་ཡིན་པ་ཡིན་ཙང་ཨ་ནི་ཇོ་བོའི་གདན་ས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ནག་ཚོ་ལོ་ཙཱ་བ་དང་ཁོང་གི་གཡོག་པོ་ལ་སོགས་པ་ཁོང་ཚོ་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡར་སླེབས། སྐབས་དེ་དུས་ཨ་ནི་བོད་ཀྱི་ལོ་ཙཱ་བ་ཨ་ནི་རྒྱ་བརྩོན་འགྲུས་སེང་གེ་ད་ལྟ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡར་སློབ་གཉེར་གནང་བྱས་བཞུགས་ཀྱི་ཡོད་རེད། ཐོག་མར་ཁོང་གདན་འདྲེན་ཞུ་བ་བཏང་གནང་ནས་གདན་འདྲེན་ཞུ་ཐུབ་ཡོད་མ་རེད་བ། ད་གཉིས་པ་དེ་ལ་ནག་ཚོ་ལོ་ཙཱ་བ་བཏང་པའི་སྐབས་ལ་རྒྱ་བརྩོན་འགྲུས་སེང་གེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་སློབ་གཉེར་གནང་བྱས་བཞུགས་ཡོད་རེད། དེ་འདྲ་ཡིན་དུས་ད་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་དང་རྒྱ་བརྩོན་འགྲུས་སེང་གེ་གཉིས་ཀ་གི་མཉམ་རུབ་ཀྱི་ཐོག་ནས་གདན་འདྲེན་ཞུ་ཡ་དེ་གནང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་གོང་ཞུས་པ་ནང་བཞིན་རེད། བོད་ཀྱི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་བཞུགས་ཡོད་པ་ཡིན་ཙང་ཨ་ནི་ཁོང་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡང་ཨ་ནི་གདན་ཞུ་དེའི་སྔོན་ནས་ཁོ་ཚོས་ད་ཐབས་ཤེས་མང་པོ་གནང་བ་རེད་དེ། ཐབས་ཤེས་ཐུབ་ཡོད་མ་རེད། ཞུ་ཐུབ་ཡོད་མ་རེད། དེ་འདྲའི་ཚེ་ད་རྒྱུས་ཡོད་འདྲ་པོ་བྱེད་མཁན་དེ་རྒྱ་བརྩོན་འགྲུས་སེང་གེ་ཡོད་རེད། དེ་འདྲའི་ཚེ་ནས་ཉི་མ་གཅིག་བོད་ཀྱི་ལོ་ཙཱ་བ་གཉིས་ཀ་ད་རྒྱ་བརྩོན་འགྲུས་སེང་གེ་དང་ནག་ཚོ་ལོ་ཙཱ་བ་རྣམ་པ་གཉིས་ཀ་དང་མཉམ་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་དེ་དྲུང་ལ་བཅར། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པའི་གནས་ཚུལ་ག་འདྲ་ཡོད་མེད། ལྷ་བླ་མ་ཡེ་ཤེས་འོད་ཀྱིས་ཇོ་བོ་རྗེ་བོད་ལ་གདན་འདྲེན་གྱི་ཆེད་དུ་དཀའ་བ་སྤྱད་ནས་སྐུ་སྲོག་ག་འདྲ་ཤོར་ཡོད་མེད། ཨ་ནི་དེ་བཙོན་ཁང་ནང་ལ་ཡང་སྐུ་གཤེགས་སྟངས་ག་འདྲ་ག་འདྲ་གཤེགས་ཡོད་མེད། ད་ད་ཅི་གོང་ལ་ཞུས་པ་ནང་བཞིན་ཉམ་ཐག་པོ་སྐུ་ངལ་ཧ་ཅང་གི་ཆེན་པོ་བྱུང་ནས། འོ་ད་དེ་ཚོའི་གནས་ཚུལ་དེ་ཚོ་རིམ་པ་བྱས་ནས་ཡང་གནས་ཚུལ་དེ་ཚོ་ད་རིམ་པ་བཞིན་དུ་ཨ་ནི་ཞིབ་ཅིང་ཕྲ་བ་ལྷ་བླ་མ་ཡེ་ཤེས་ཁ་སང་རེད། ད་ཡེ་ཤེས་འོད་ཀྱི་གནས་ཚུལ་ལ་སོགས་པ་དེ་ཚོ་ཨ་ནི་ལོ་ཙཱ་བ་རྣམ་པ་གཉིས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་མདུན་ལ་ཡང་ཨ་ནི་ཁ་སང་རེད། ད་མཆི་མ་བཏང་གིན་བཏང་གིན་ད་མཆི་མ་ཤོར་གིན་ཤོར་གིན་ཨ་ནི་གནས་ཚུལ་དེ་ཚོ་སྙན་སེང་ཞུས་བྱས་ཨ་ནི་ཇོ་བོ་བོད་ལ་ཡང་ཕེབས་རོགས་གནང་ཟེར་གྱི་གསོལ་འདེབས་ཞུས་པ་རེད། འོ་དེ་འདྲའི་བྱས་ནས་ད་སྐུ་ལས་བསྐྱོན་པའི་ལོ་རྒྱུས་དེ་རེད། ད་དེ་ནས་ཁ་སང་ང་ཚོ་ལྷ་བླ་མ་ཡེ་ཤེས་འོད་ཀྱི་ལོ་རྒྱུས་དེ་ཏོག་ཙམ་ཞིབ་པ་ཅིག་ གོང་ལ་ཞུས་ཚར་བ་རེད། ད་དེ་དང་འབྲེལ་ནས་ད་ད་ལྟ་ང་ཚོ་དེའི་མཇུག་སྐྱོང་འདྲ་པོ་གནང་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་དྲངས་མཁན་གྱི་ད་ཐོག་མའི་གོ་སྒྲིག་འདྲ་པོ་གནང་རེད་ཟེར་མི་མཐུན་རྐྱེན་སྦྱར་ལ་སོགས་པ་ཐུགས་འགན་བཞེས་མཁན་འདི་ལྷ་བླ་མ་བྱང་ཆུབ་འོད་ཆགས་བསྡད་ཡོད་རེད། སྐུ་མཆེད། ད་མཚམས་འདི་ལ་ཡ་ལྷ་བླ་མ་ད་ལྟ་བྱང་ཆུབ་འོད་ཀྱི་ཨ་ནི་སྐོར་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་ཏོག་ཙམ་ཡག་མི་འགྲོ། དེ་འདྲ་ཡིན་དུས་ད་ལྷ་བླ་མ་བྱང་ཆུབ་འོད་ཞུ་ཡ་འདི་མངའ་རིས་གུ་གེའི་རྒྱལ་པོ་ད་ལྟ་མངའ་བདག་ལྷ་སྡེའི་ཨ་ནི་བུ་གསུམ་ཡོད་པའི་ནང་ནས་བར་པ་བཀྲ་ཤིས་འོད་ཞུ་ཡ་དེ་རེད། ཁོང་ཨ་ནི་རྗེས་སུ་ང་ཚོ་རབ་ཏུ་བྱུང་ནས་ཨ་ནི་ཆོས་མིང་ལ་ཡ་ད་ལྟ་ཨ་ནི་བྱང་ཆུབ་འོད་ཟེར་མཚན་གསོལ་བ་ཅིག་རེད། ཐོག་མའི་མཚན་འདི་གོང་ལ་ཞུ་བ་དེ་རེད། འོ་དེ་འདྲ་བྱས་ནས་ཁོ་ད་ཅི་ལྷ་བླ་མ་ཡེ་ཤེས་འོད་ཀྱི་ཨ་ནི་ཞལ་ཆེམས་ནང་བཞིན་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡ་གདན་དྲངས། ཨ་ནི་ཁོང་གི་སྐུ་མ་ད་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་དྲངས་པའི་རྗེས་ལ་ཡང་ཨ་ནི་བྱང་ཆུབ་འོད་ཀྱིས་སྐུལ་མ་ཞུས་པ་ནང་བཞིན་བྱས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བསྟན་བཅོས་སྙན་གྲགས་ཅན་བྱང་ཆུབ་ལམ་གྱི་སྒྲོན་མ་བྱང་ཆུབ་ལམ་སྒྲོན་ཞེས་ཀྱི་འོ་དེ་བསྟན་བཅོས་དེ་ཁོང་གིས་སྐུལ་མ་གནང་ལ་དེ་ནས་ལྗགས་རྩོམ་མཛད་པ་རེད། ད་ལྷ་བླ་མ་བྱང་ཆུབ་འོད་ཀྱི་ལོ་རྒྱུས་ཞིབ་པ་འདི་ད་ལྟ་གུ་གེ་མཁན་ཆེན་ཨ་ནི་ངག་དབང་གྲགས་པས་མཛད་པའི་མངའ་རིས་ཆོས་འབྱུང་ནང་ལ་གསལ་ཡོད་རེད། འོ་དེ་ལ་གཟིགས་པ་ཡིན་ན་ད་ཞིབ་པ་རེད། དེ་རེད། ད་ཁོང་གི་ལོ་རྒྱུས་མདོར་བསྡུས་ཞུས་ན་དེ་འདྲ་ཞིག་བྱས། ད་དེ་ཡང་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ད་སྤྱི་ལོའི་དུས་རབས་ག་འདྲའི་ཅིག་ལ་ཡ་བྱོན་མ་བྱོན་སྔ་ལ་དེ་ཅིག་ཞུས་པ་ཡིན་ན། ནག་ཚོ་ལོ་ཙཱ་ཚུལ་ཁྲིམས་རྒྱལ་བ་ད་འཁྲུངས་འདས་ལོ་ཚིགས་ལ་སོགས་པ་དེའི་སྐོར་དེ་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོ། དེ་ནང་བཞིན་གྱི་ཨ་ལགས་ཚེ་ཏན་ཞབས་དྲུང་གི་བསྟན་འཛིན་གསལ་བའི་སྐུར་འདེབས་ལ་སོགས་པ་དེ་ཚོ་ནང་ལ་གསལ་བ་དེ་ཞལ་བཞུགས་ཡིན་ད། ད་ཐོག་མར་དུང་དཀར་བློ་བཟང་འཕྲིན་ལས་མཆོག་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ཁུངས་འདི། ད་འདི་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2002ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་2268ཀྱི་ནང་ལོགས་ལ། ལྷ་བླ་མ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་དེ་ཨ་ནི་མེ་གླང་ལོ། ད་མེ་གླང་ལོ་ཟེར་དེ་དེ་རེད། ད་ཕྱི་ལོ་1037ལོ་ལ་ད་ལྟ་མང་ཐོས་ཀླུ་སྒྲུབ་རྒྱ་མཚོ། ད་མང་ཐོས་ཀླུ་སྒྲུབ་རྒྱ་མཚོ་མཆོག་གིས་ཨ་ནི་ཁོང་དང་བོད་གངས་ཅན་གྱི་ལྗོངས་ཀྱི་མཁས་དབང་འགའ་ཤས་ཀྱིས་ཨ་ནི་1037ལོ་ལ་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་བོད་ག་ཚོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡང་གདན་འདྲེན་ག་ཕེབས་པ་རེད་ཅེས་གསུང་གི་ཡོད་རེད་ཅེས་འདི་གསལ་ཤག་ད་དེ་ནས་གཉིས་པ་འདི་ལས་ཨ་ལགས་ཚེ་ཏན་ཞབས་དྲུང་གི་བསྟན་འཛིན་ཀུན་འདུས་ནང་བྱས་པ་ཡིན་ན། ད་ཨ་ལགས་ཚེ་ཏན་ཞབས་དྲུང་1910ལོ་ལ་སྐུ་འཁྲུངས་ནས་1985ལོ་ལ་དགོངས་པ་རྫོགས་པ་རེད་པ། ཁོང་གིས་མཛད་པའི་བསྟན་འཛིན་ཀུན་ལས་བཏུས་པའི་ཁུངས་འདི། དེ་རིང་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་82ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་157གྱི་ནང་ལོགས་ལ། ཨ་ནི་ད་ལྟ་མེ་གླང་ལོ་ད་ག་རང་རེད། མེ་གླང་ལོ་བྱས་པ་ཡིན་ན་ང་ཚོ་སྤྱི་ལོ་1037ལོ་ལ་འཁེལ་ཡོད་རེད། ལོ་དེ་ལ་ནག་ཚོ་ལོ་ཙཱ་བ་ཨ་ནི་ཇོ་བོ་རྗེ་གདན་འདྲེན་ག་ཕེབས་པ་རེད་ཅེས་ནས་དེའི་སྔོན་ལ་གཅིག་མཚུངས་གསལ་ཡོད་རེད། དེ་ནང་བཞིན་གྱི་ནག་ཚོ་ལོ་ཙཱ་བ་རང་ཉིད་ཀྱིས་མཛད་པའི་ཇོ་བོ་རྗེའི་བསྟོད་པ་དང་ཨ་ནི་ཇོ་བོ་རྗེའི་ལམ་ཡིག་ནང་ལ་བྱས་པ་ཡིན་ན། ཨ་ནི་ལོ་དེ་ལ་ཡང་ཇོ་བོ་རྗེ་རྒྱ་གར་ནས་ཨ་ནི་བོད་ཀྱི་ཕྱོགས་ལ་ཡང་ཐོག་མར་ཕེབས་ཡག་གི་དབུ་ཚུགས་པ། འོ་དེ་གསུངས་ཡོད་རེད། དེ་ཡིས་ང་ཚོ་སྤྱི་ཡོངས་ཀྱི་ད་གདན་དྲངས་མཁན་ཁོ་རང་གིས་ཇོ་བོ་ནག་ཚོ་ལོ་ཙཱ་བ་རང་ཉིད་ཀྱིས་མཛད་པའི་ཨ་ནི་ལམ་ཡིག་དང་བསྟོད་པའི་ནང་ལ་གསལ་བ་ཡིན་ཙང་དེ་ཕལ་ཆེར་ཁུངས་དག་པ་འདྲ་བོ་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་བོད་སྤྱི་མཐུན་གྱི་ད་ང་ཚོ་གོང་ལ་གནས་ཚུལ་དེ་ཚོ་རེད། དེ་ཚོ་ད་སྤྱི་མཐུན་གྱི་བསོད་ནམས་དམན་པ་ཟེར་ནའི་མི་འདུག་ཡང་ན་དུས་མ་སྨིན་པའི་དབང་གིས་ད་འབད་བརྩོན་མང་པོ་ཞིག་གནང་བ་ཡིན་པ་ཡིན་ནའི་ཐོག་མར་ཨ་ནི་རྒྱ་བརྩོན་འགྲུས་སེང་གེ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་མངགས་བྱས་ཇོ་བོ་རྗེ་གདན་འདྲེན་ཞུ་གར་བཏང་གནང་བ་རེད། དེ་ཡིན་ནའི་གདན་འདྲེན་ཞུ་མ་ཐུབ་པ་རེད། དེ་ནང་བཞིན་གྱི་ཨ་ནི་ལོ་ཙཱ་བས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་བོད་ལ་ཡང་ཨ་ནི་ཕེབས་དགོས་ཡག་གི་ཆེད་དུ་ད་ནན་ཏན་གྱིས་ཨ་ནི་ཞུས་པ་ཡིན་ནའི་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཞལ་ནས་ཨ་ནི་ང་བོད་དུ་འགྲོ་བ་ལ་ཡང་ཨ་ནི་རྒྱུ་མཚན་རྒྱུ་གཉིས་ཡོད་རེད། བོད་ལ་འགྲོ་མཁན་གྱི་དེའི་སྔའི་པཎྜི་ཏ་དང་ལོ་ཙཱ་བ་དེ་ཚོས་བོད་ལ་ཕྱིན་པ་ཡིན་ན་ཡང་ན་ཨ་ནི་གསེར་འཚོལ་ག་སོ་སོས་གསེར་འདོད་པ་ཡོད་པ། གསེར་དགོས་ཀྱི་ཡོད་པ་བྱས་ཨ་ནི་གསེར་འཚོལ་ག་ཆེད་དུ་བོད་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ང་བོད་ལ་འགྲོ་བ་ལ་ང་ལ་གསེར་གྱི་དགོས་པ་གང་ཡང་མེད། ང་ལ་གསེར་དགོས་ཀྱི་མེད། དེ་ཡིན་དུས་ང་བོད་ལ་འགྲོ་ཡག་གི་དགོས་པ་དང་པོ་དེ་མེད། དེ་ནས་ད་རྒྱུ་གཉིས་པ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་བསྟན་པ་དང་འགྲོ་བའི་ཨ་ནི་ཆེད་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་ང་ལ་མེད། དེ་འདྲ་ཡིན་དུས་ང་ཨ་ནི་གསེར་ཡང་དགོས་པ་མེད། ང་ལ་བྱང་ཆུབ་ཀྱི་སེམས་ཡང་མེད། བདག་པས་གཞན་གཅེས་པ་དེ་ཡིན་དུས་ང་བོད་ལ་འགྲོ་ཡག་གི་རྒྱུ་གཉིས་ཀ་ཚང་གི་མི་འདུག་དེ་ཡིན་དུས་ང་བོད་ལ་འགྲོ་གི་མེད་ཅེས། རྒྱ་བརྩོན་འགྲུས་སེང་གེ་བོད་ལ་གདན་འདྲེན་ཞུ་དུས་ནན་ཏན་ཆེན་པོ་ཞུས་ནས་ཇོ་བོ་རྗེ་ཞལ་བཞེས་མ་གནང་བའི་རྒྱུ་མཚན་དེ་གཉིས་གསུངས་པ་རེད། དེ་ཡིན་དུས་ཨ་ནི་སྐབས་དེ་དུས་རྒྱ་བརྩོན་འགྲུས་སེང་གེས་ ད་ག་ཟེར་རེད། ཁོང་ཇོ་བོ་རྗེ་གདན་འདྲེན་ཞུ་ཡ་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་གསེར་མང་པོ་བསྐུར་བའི་ནང་ནས་གསེར་ལིང་མ་ཅིག་ཡར་ཕུལ་བ་རེད། དེ་ཕུལ་བ་དེ་ཨ་ནི་ཇོ་བོ་རྗེ་རྒྱ་བརྩོན་འགྲུས་སེང་གེ་ལ་ཚུར་གནང་བྱས་ཨ་ནི་བོད་ལ་ཕེབས་ཡག་གི་ཞལ་བཞེས་མ་གནང་བ་རེད། ད་ཡིན་པ་ཡིན་ནའི་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ད་དུང་དཀར་ཚིག་མཛོད་ཆེན་མོའི་ཁུངས་འདི་ད་ལྟ་ཤོག་གྲངས་འདི་འདི་རེད། 2267། གཞན་དག་ད་འཁྲུངས་འདས་ལ་སོགས་པ་དེ་གཅིག་པ་རེད། དེའི་ནང་ལོགས་ལ་ཤིང་ཁྱི། ད་ཤིང་ཁྱི་གསུངས་ཡོང་དུས་ང་ཚོ་སྤྱི་ལོ་བྱས་པ་ཡིན་ན་1834ལོ་ལ་འཁེལ་ཡོད་རེད། ལོ་དེ་ལ་ཡང་ཨ་ནི་ཇོ་བོ་རྗེ་རྒྱ་གར་གྱི་ད་ལྟ་སོ་མ་པུ་རིའི་གཙུག་ལག་ཁང་ལ་ཡང་ཨ་ནི་ནག་ཚོ་ལོ་ཙཱ་བ་རྟོག་གེ་འབར་བ་གསུངས་པ་དེའི་ལོ་རྒྱུས་འཁོད་ཡོད་རེད། དེ་ནང་བཞིན་གྱི་སྐབས་དེ་ལ་ཡང་ཨ་ནི་ད་ལྟ་ནས་ཡང་ད་ལྟ་ལོ་20ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐུ་ལུས་དེ་བོད་ལ་ཡང་ཨ་ནི་འབྱོར་རྒྱུ་ཡིན་ཞེས་གསུངས་པའི་ལོ་རྒྱུས་དེ་འདི་ནང་ལ་གསལ་ཤག་ད་སོ་མ་པུ་རི་གཙུག་ལག་ཁང་ཟེར་ལབ་པ་ཡིན་ན་དེང་སང་ལེགས་སྦྱར་ཁོ་རང་ཚོས་སོམ་པུ་རི་ཟེར་ལབ་ཡོད་རེད། ང་ཚོས་བོད་སྐད་ལ་ཚུར་ཁ་ཕྲལ་བྲིས་པ་ཡིན་ཙང་སོ་མ་པུ་རི་རེད་བ། ལེགས་སྦྱར་ཁོ་རང་ཚོས་སོམ་པུ་རི་ཟེར་ཡ་དེ་རེད། དེའི་གཙུག་ལག་ཁང་དེ་དེང་སང་བྱས་པ་ཡིན་ན་བང་ལ་དེ་ཤི་རྒྱལ་ཁབ་ནང་ལ་ཁོངས་གཏོགས་ལ་མངའ་ཁོངས་ལ་ཡོད་རེད། དེང་སང་དེའི་རྗེས་ཤུལ་ལ་སོགས་པ་དེ་འདྲས་མཇལ་རྒྱུ་ཡོད་རེད། ངོ་མཚར་ཅན་ཞིག་རེད། དེ་ནང་བཞིན་ད་ལྟ་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་བསྟན་རྩིས་ཀུན་བཏུས་ཀྱི་ནང་ལ་ད་ཨ་ལགས་ཚེ་ཏན་ཞབས་དྲུང་འཁྲུངས་འདས་ལོ་ཚིགས་གཅིག་པ་བྱས། བསྟན་རྩིས་ཀུན་བཏུས་ཀྱི་ཁུངས་འདི་ཤོག་གྲངས་156ནང་ལ་རེད་ཤག་གཞན་དག་ཁུངས་འདི་ཡས་གཅིག་པ་རེད། དེའི་ནང་ལ་ཤིང་ཁྱི་གསུངས་ཤག་ཤིང་ཁྱི་དེ་ད་ཅི་གོང་ལ་ཞུས་ནང་བཞིན་1834ལོ་ལ་རེད། དེ་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་རྟོག་གེ་འབར་བ་གསུངས་པའི་སྐབས་ལ་ཨ་ནི་ད་ལྟ་ནས་མར་བརྩིས་པའི་ལོ་20རྗེས་ལ་ཡང་ཨ་ནི་ཇོ་བོ་རྗེའི་སྐུ་གདུང་དེ་བོད་ལ་ཡང་བཞག་གི་ཡིན་ཟེར་གསལ་བ་དེ་གཅིག་གྱུར་འདྲ་པོ་གཅིག་རེད་ཤག་ད་དེ་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ལ་ཇོ་བོ་རྗེ་ཕེབས་པའི་རྗེས་ཀྱི་ད་མི་སེར་གྱི་ཐོ་བོ་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པ་30པ་ཟེར་ཡ་དེ་མཛད་ཡོད་རེད། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཇོ་བོ་དེ་1804ལོ་ལ་བཞི་དང་ལྔ་གང་རུང་ཅིག་ལ་སྐུ་འཁྲུངས་ནས་1864ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོའི་བསྟོད་པ་30པ་ཟེར་ཡ་དེ་ད་ལྟ་བོད་ཀྱི་རྩོམ་ཡིག་གསེར་གྱི་སྦྲང་བུ་དེབ་དང་པོ་དེ་རེད། མཚུངས་མེད་མི་རིགས་དཔེ་སྐྲུན་ཁང་ནས་889ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་81ནས་85བར་ལ་ཡང་གསལ་བ། འོ་དེའི་ནང་གི་བསྟོད་པ་དེ་ལ་ག་རེ་འཁོད་ཡོད་རེད་ཟེར་ལབ་པ་ཡིན་ན། གདུལ་བྱ་བོད་དུ་ཡོད་པར་དགོངས་ནས་ནི། ཁ་བ་ཅན་གྱི་ལྗོངས་སུ་བྱོན་ནས་ཀྱང་། དད་པ་མི་ཆེན་རྣམས་ཀྱི་བླ་མ་མཛད། ཆོས་རྗེ་བཀུར་འོས་ཁྱེད་ལ་གསོལ་བ་འདེབས། མཁས་མཆོག་ཁྱེད་སྐུ་བོད་དུ་མ་བྱོན་ན། སངས་རྒྱས་བསྟན་པ་ཡོད་པར་གྱུར་ཀྱང་ནི། ཟབ་མོའི་དོན་ལ་ཕལ་ཆེར་རྨོངས་གྱུར་པས། ལེགས་པར་སྟོན་མཛད་ཁྱེད་ལ་གསོལ་བ་འདེབས། བསྟན་བཅོས་བསྒྱུར་དང་བསྒྱུར་ཟིན་འཆད་པ་དང་། དེ་ཉིད་འཆད་དང་རང་གིས་རྩོམ་པ་སོགས། ཡང་དག་ལམ་ལ་ལེགས་པར་ཁྲིད་པ་ཡི། བསྟན་པ་རྒྱས་མཛད་ཁྱོད་ལ་གསོལ་བ་འདེབས། གསུངས་པ་ནང་བཞིན་འོ་ད་སྙིང་པོ་རབ་ཏུ་འདི་ཆགས་བསྡད་ཡོད་རེད། འོ་ལགས་སོ། ད་ད་ཅི་གོང་ལ་ངོ་སྤྲོད་ཞུ་ཡ་དེ་རྒྱ་ལོ་ཙཱ་བ་བརྩོན་འགྲུས་སེང་གེ། ད་རྒྱ་ཟེར་ཡ་དེ་ང་ཚོ་རྒྱ་ནག་གི་རྒྱ་དེ་མ་རེད། བོད་མི་རིགས་ཀྱི་ནང་ལ་ང་ཚོ་རིགས་དང་རུས་ཀྱི་ཐོག་ནས་རྒྱ་ཟེར་ཡ་མཚན་ལ་ཐོགས་པ་རེད། ད་མང་པོ་ཡིན་ཡ་དེ་འཁྲུལ་ཡ་ཉེན་ཁ་ཡོད་རེད། ད་གོང་ལ་རྒྱ་བརྩོན་འགྲུས་སེང་གེ་རྒྱ་གར་འཕགས་པའི་ཡུལ་ལ་ཇོ་བོ་རྗེ་གདན་འདྲེན་ཞུ་བ་བཏང་གནང་བ་དང་འབྲེལ་ནས་ཨ་ནི་དེའི་བར་ལ་ཡ་ནག་ཚོ་ལོ་ཙཱ་བའི་ལོ་རྒྱུས་དེ་མདོར་བསྡུས་ཕྱིན་པ་རེད། ད་གཤམ་ལ་མར་ངོ་སྤྲོད་ཞུ་ཡ་དེ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱ་བ་ཐེངས་མ་གཉིས་པ་དེ་ལ་ཡ་ཨ་ནི་བཏང་བྱས། ཨ་ནི་གཞི་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡ་གདན་དྲངས་ཐུབ་པའི་གནས་ཚུལ་བྱུང་བ་རེད། འོ་ད་དེའི་སྐོར་དེ་གདན་དྲངས་ཡ་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་ཡ་བྱེད། གོང་ལ་ཡིག་ཐོག་ནས་རྩ་བའི་ས་བཅད་མ་ནག་ཚོ་ལོ་ཙཱ་བའི་ཇོ་བོ་གདན་འདྲེན་དུ་བྱོན་ཚུལ་ཟེར་ཏེ། འོ་ད་དེའི་བརྗོད་བྱ་སྡེ་ཚན་འདིའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་ཡ་བྱེད། ད་དེ་ཡང་ཐོག་མར་རྫོང་གསར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་མཛད་པའི་མཉམ་མེད་ཇོ་བོ་ཆེན་པོའི་བླ་མའི་རྣལ་འབྱོར་བྱིན་རླབས་ཟེར་ཡ་དེའི་ནང་ལ་བསྟོད་པ་ཅིག་དྲངས་ནས་ངོ་སྤྲོད་ཞུ་གི་ཡིན། ད་རྫོང་གསར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་མཆོག་དེ་1893ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོའི་ད་ལྟ་བླ་མའི་རྣལ་འབྱོར་གྱི་ཁུངས་འདི་ད་ལྟ་ཆོས་ཀྱི་བློ་གྲོས་ཀྱི་བཀའ་འབུམ་པོད་ག་པ་གསུམ་པ་དེ་རེད། དེའི་ཆོས་ཚན་22པ་ད་ལྟ་འཁྲུལ་སྤང་གི་དཔེ་རིས་པར་སྐྲུན་ཞུས་པ་དེའི་ཤོག་གྲངས་གཉིས་པའི་མདུན་ཤོག་ཡིག་ཕྲེང་དང་པོ་ནས། ཨ་ནི་བསྟོད་པ་འདི་ལ་ཡང་། རྒྱལ་རིགས་རིག་པའི་གནས་ལྔ་ཀུན་ལ་མཁས། སྒྲུབ་མེད་ལུང་བསྟན་གངས་ཅན་དཔལ་དུ་བྱོན། བདག་པས་གཞན་གཅེས་འབྱུང་གནས་གཞན་དོན་མཛད། མཚུངས་མེད་ཨ་ཏི་ཤ་ལ་གསོལ་བ་འདེབས། ཅེས་འོ་ད་བསྟོད་པ་འདི་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་འཇམ་དབྱངས་མཁྱེན་བརྩེའི་དབང་པོས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཅུང་ཟད་བསྔགས་པ་ཚིག་གི་རྒྱུད་མང་དལ་གྱི་མེ་ཏོག་ནང་ལ་བསྟོད་པ་འདི་འདྲ་བྱུང་གི་འདུག་ད་འཇམ་དབྱངས་མཁྱེན་བརྩེའི་དབང་པོ་མཆོག་དེ་1820ཐམ་པའི་ལོ་ལ་སྐུ་འཁྲུངས་ནས་1892ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོའི་བསྟོད་པ། དེའི་ཁུངས་དེ་མཁྱེན་བརྩེའི་དབང་པོའི་གསུང་འབུམ་པོད་ཀ་པ་བསྟོད་ཚོགས་དེ་རེད། དེའི་དཔེ་རིང་གི་ཤོག་གྲངས་53གྱི་མདུན་ཤོག་ཡིག་ཕྲེང་བཞི་པ་ནས་བསྟོད་པ་དེ་ལ་ཡང་། ཁྱད་པར་བསིལ་ལྡན་ལྗོངས་སུ་ཐུབ་པའི་བསྟན། སྙིགས་སྤྱོད་གདུང་བའི་ལམ་དུ་ཉམ་ཐག་ཚེ། རྗེ་བཙུན་འཕགས་མས་བསྐུལ་བའི་དེ་མ་ཐག་གང་ཁྱོད་ཁ་བའི་ཁྲོད་འདིར་དལ་གྱིས་གཤེགས་ཞེས། འོ་ད་གོང་གི་བསྟོད་པ་ཚིགས་སུ་བཅད་པ་གཉིས་ནང་ལ་གསལ་བ་ནང་བཞིན་བྱས། ད་དེའི་འགྲེལ་པ་ དང་ཨ་ནི་མདོ་རྒྱུད་བྱིངས་ཀྱི་སྐོར་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་རྒྱས་པ་དང་ཞལ་གསལ་བ་ཡོད་རེད། འོ་དེ་ནས་མར་ག་རེ་གསལ་བ་དེ་ངོ་སྤྲོད་ཞུ་གི་ཡིན། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ད་གིན་གོང་ལ་ཞུས་པ་ནང་བཞིན་རེད། 1713་ལོ་ལ་སྐུ་འཁྲུངས་ནས་1793་ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་འདི་ད་ལྟ་2007་ལོ་ལ་ཐའེ་ཝན་ནས་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143་ནས་149་བར་དུ་ཨ་ནི་ཇོ་བོའི་རྣམ་ཐར་འདི་གསལ་ཡོད་རེད། འོ་ད་འདི་གཞི་བཞག་བྱས་འདིར་མར་ངག་ཐོག་ནས་ངོ་སྤྲོད་ཞུ་ཡ་བྱས། ད་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཨ་ནི་རྒྱ་གར་ལ་ཇོ་བོ་རྗེ་གདན་འདྲེན་ཞུ་གར་ཕེབས་པའི་ལོ་རྒྱུས་འདིའི་མཚམས་འདི་ནས་འདི་གསུངས་ཤག་དེ་ནས་ཨ་ནི་ནག་ཚོ་ལོ་ཙཱ་བ་ད་ལྟ་དཔོན་པོ་དང་གཡོག་པོ་ལ་སོགས་པ་འགའ་ཤས་ཅིག་ལྷ་བླ་མའི་བཀའ་བཞིན། ལྷ་བླ་མའི་ཟེར་དེ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་གཉིས་ཡོད་པའི་ནང་ནས་ད་ཡེ་ཤེས་འོད་སྐུ་གཤེགས་ཟིན་པ་རེད། དེ་ནས་གཉིས་པ་ལྷ་བླ་མ་བྱང་ཆུབ་འོད་ཀྱི་བཀའ་ནང་བཞིན་བྱས་རྒྱ་གར་འཕགས་པའི་ཡུལ་ལ་ཡར་ཕེབས། ཨ་ནི་ལམ་བར་ལ་ཡང་ཨ་ནི་ད་ལྟ་ག་རེ་ཟེར་རེད། ད་རྐུ་མ་དང་ཇག་པ་ལ་སོགས་པ་དེ་འདྲས་ཀྱི་འཇིགས་པ་ལ་སོགས་པ་དེ་འདྲས་ཀྱི་བར་ཆད་ཨ་ནི་མང་པོ་བྱུང་བ་དེ་ཚོས་ཨ་ནི་ཐུགས་རྗེ་ཆེན་པོ་ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་འོ་དེ་འདྲས་མང་པོ་ཅིག་གི་ཐོག་ནས། འོ་འཕགས་པ་ཐུགས་རྗེ་ཆེན་པོས་ད་སྤྲུལ་པ་སྣ་ཚོགས་ཐོག་ནས་བགེགས་དང་བར་ཆད་ལ་སོགས་པ་དེ་ཚོ་བསལ་བྱས་ཨ་ནི་ཉེར་ཞི་ད་ག་རེ་ཟེར་རེད་ཅིག་གི་སྐྱོན་ཆག་ལ་སོགས་པ་དེ་འདྲ་ག་གེ་མེད་པ་བྱས་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡང་ཕེབས་འབྱོར་བྱུང་བ་རེད། ཨ་ནི་སྐབས་དེ་དུས་བོད་པའི་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། རྒྱ་བརྩོན་འགྲུས་སེང་གེ་དང་ཨ་ནི་ཁོང་དེ་ལ་ཡང་སློབ་གཉེར་གནང་ནས་བཞུགས་ཡོད་པ་རེད། ཁོང་དང་ཨ་ནི་གྲོས་བསྡུར་བྱས་ནས་ཇོ་བོ་རྗེ་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་གདན་འདྲེན་ཞུ་ཡག་གི་བཀོད་པ་ད་བར་དུ་གྲོས་བསྡུར་བྱས། སྙན་སེང་ཞུ་ལ་སོགས་པ་དེའི་གྲ་སྒྲིག་རེ་བྱས། ཨ་ནི་རེ་ཞིག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་ཞལ་མཇལ་ཡས་ཨ་ནི་དཀའ་ལས་ཁག་པོ་བྱུང་བ་རེད། གནས་སྐབས་རིང་ག་ཨ་ནི་དེ་ནས་འཕགས་པ་ཐུགས་རྗེ་ཆེན་པོའི་སྤྲུལ་པས་ཨ་ནི་ཇོ་བོ་བོད་ལ་ཡ་ད་བྱོན་ཡག་གི་རྟེན་འབྲེལ་དེ་འདྲའི་སྒོ་མང་པོ་ཕྱེ་ནས་བསྒྲིགས། ཨ་ནི་དེ་འདྲའི་གི་དེ་རྟེན་འབྲེལ་བསྒྲིགས་པའི་རྗེས་ལ་ཉི་མ་གཅིག་རྒྱ་གར་གྱི་པཎྜི་ཏ་ཨ་ནི་རྒྱལ་པོ་གཞན་གྱིས་ཧ་མ་གོ་བར་བྱས་ད་གནས་དབེན་པ་གཅིག་གི་ས་ལ་ཡ་ཨ་ནི་ད་ལྟ་ང་ཚོ་བོད་པའི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་དང་། འོ་རྒྱ་བརྩོན་འགྲུས་སེང་གེ་ཨ་ནི་ནག་ཚོ་ལོ་ཙཱ་བ་ལ་ཡ་ཨ་ནི་ཤིང་ནགས་ཀྱི་ལ་ཡ་ཁ་ཁ་མ་ལ་ད་གཞན་དག་གི་པཎྜི་ཏ་རྒྱལ་པོ་གཞན་དག་གིས་མ་ཤེས་པ་བྱས་ཤོག་གསུངས་པ་རེད། ཨ་ནི་ཤོག་གསུངས་ནས་ནག་ཚོ་ལོ་ཙཱ་བ་ཕྱིན་པའི་སྐབས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གཟིམ་ཁང་ལ་ཡང་ཁྲིད་གནང་བ་རེད། ད་གཟིམ་ཤག་ལ། གཟིམ་ཁང་ལ་ཁྲིད་ནས་ཨ་ནི་ཇོ་བོའི་བཞུགས་སའི་བཞུགས་ཤག་ལ་ཡང་སླེབས་པའི་སྐབས་ལ་ཨ་ནི་ད་ལྟ་མཎྜལ་ཁྲུ་གང་པ་ཅིག་ཡོད་པ། འོ་ད་དེའི་སྟེང་ལ་ཨ་ནི་གསེར་ལིང་ལིང་དེ་བཞག་བྱས་ཨ་ནི་གསེར་སིལ་མ་དེ་ཚོ་དེའི་ཕྱོགས་བཞི་མཚམས་བརྒྱད་ལ་ཡང་ང་ཚོ་མཎྜལ་གྱི་ཚོམ་བུ་བཀོད་པ་ནང་བཞིན་བྱས་བཀོད་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་གསེར་གྱི་མཎྜལ་དེ་ཕུལ་ནས་ཨ་ནི་ལོ་ཙཱ་བ་ད་ལྟ་རྒྱ་བརྩོན་འགྲུས་སེང་གེས་ཨ་ནི་གཏམ་བཏང་བ་རེད། ད་མ་སྙན་སེང་ཞུ་ལ་སོགས་པ་དེ་ཡིན། ཨ་ནི་དེ་ལ་ཡང་ང་ཚོ་བོད་ཀྱི་རྒྱལ་པོ་དེ་ཚོ་བྱང་ཆུབ་སེམས་དཔའ་ཡིན་པའི་ཡིན་ལུགས། ཨ་ནི་བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་རིང་ལ་ཡང་ཨ་ནི་བོད་ཀྱི་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དར་བའི་དར་ལུགས། ཨ་ནི་དེའི་རྗེས་ལ་ཡང་ང་ཚོ་བོད་ཀྱི་རྒྱལ་པོ་41་པ་རྒྱལ་པོ་གླང་དར་མས་ཨ་ནི་སངས་རྒྱས་བསྟན་པ་བསྣུབས་པའི་བསྣུབས་ལུགས། དེའི་རྗེས་ལ་ཡང་ང་ཚོ་བོད་ལ་སིལ་བུར་ཆགས་པའི་རྗེས་ལ་ཡང་བླ་ཆེན་དགོངས་པ་རབ་གསལ་གྱི་སྐུ་དྲིན་ལས་ཨ་ནི་དགེ་འདུན་གྱི་ཨ་ནི་སྡེ་ག་འདྲ་ག་འདྲ་འཕེལ་ཡོད་མེད། ཨ་ནི་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་སྐུ་མཆེད་རྣམ་པ་གཉིས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བོད་ལ་ཡང་གདན་འདྲེན་ཡག་གི་ཆེད་དུ་དཀའ་བ་ག་འདྲ་སྤྱད་པའི་སྤྱད་ལུགས། དེ་ནས་ད་ལྟ་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ང་ཚོ་ད་སྤྱོད་པ་བཙན་བྱོལ་ཅན། འོ་ད་དེ་ཚོས་ཆོས་ལོག་ག་འདྲ་ག་འདྲ་ཨ་ནི་སྤེལ་བྱས་ཆོས་ལོག་ག་འདྲ་དར་ཡོད་མེད་ལ་སོགས་པ་དེ་ཚོའི་གནས་ཚུལ་ཞིབ་ཕྲ་ཅིག་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་སྙན་སེང་ཞུས་པ་རེད། ཨ་ནི་ད་དུང་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའ་དེ་ཚོས་ད་ཚེ་དང་ལྡན་པ་འདི་མགོན་པོ་ཁྱེད་རང་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་གདན་འདྲེན་ག་ཆེད་དུ་བཏང་གནང་བྱུང་ཟེར་ད་ནག་ཚོ་ལོ་ཙཱ་བ་གསུངས་ཡོད་རེད་པ། ཨ་ནི་དེ་ཡིན་དུས་ཨ་ནི་ན་ནིང་དེའི་སྔོན་ལ་ཡང་ད་རྒྱ་བརྩོན་འགྲུས་སེང་གེ་གདན་འདྲེན་ཞུ་ག་བཏང་པའི་སྐབས་ལ་ཁྱེད་རང་ཨ་ནི་ཕེབས་ཡ་ཞལ་བཞེས་གནང་མི་འདུག་དེ་འདྲ་ཡིན་དུས་ད་ཞལ་བཞེས་གནང་བྱས་གང་ལྟར་གང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ཐུགས་རྗེས་གཟིགས་རོགས་གནང་ཞེས་ཞུས་པ་རེད། འོ་དེ་འདྲ་ཞུས་པའི་སྐབས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཞལ་ནས་ཨ་ནི་བོད་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའ་ཡིན་པ་བདེན་པ་རེད་ཤག་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ཡང་བྱང་ཆུབ་སེམས་དཔའི་རྣམ་སྤྲུལ་ཡིན་རེད། ཨ་ནི་དེ་ནང་བཞིན་གྱི་བླ་ཆེན་དགོངས་པ་རབ་གསལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་རྣམ་སྤྲུལ་རེད། དེ་མ་ཡིན་ག་ཚོད། དེ་གལ་སྲིད་ད་དུང་བྱང་ཆུབ་སེམས་དཔའི་སྤྲུལ་པ་མེད་ན། ཨ་ནི་ཁོང་རྣམ་པ་ཚོས་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་བསྟན་པའི་མེ་རོ་གསོ་ནུས་ཀྱི་མ་རེད། དེ་ནང་བཞིན་གྱི་ཇོ་བོ་ལྷ་བླ་མ། ཨ་ནི་ད་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད། ད་ཇོ་བོ་ཟེར་ཡ་དེ་དེ་རེད། ང་ཚོ་སྐུ་དྲིན་ཅན་གྱི་འདི་དོན་དག་རེད་པ། འོ་ད་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་དེ་ཚོ་ཨ་ནི་བྱང་ཆུབ་སེམས་དཔའ་རེད་ཤག་ཡིན་ས་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའི་ཨ་ནི་ད་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད། ཁོང་བྱང་ཆུབ་སེམས་དཔའ་རྣམ་པ་གཉིས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡང་གདན་དྲངས་པ་རེད། ཨ་ནི་དེ་ནང་བཞིན་ད་ཁོང་གཉིས་ཀ་གིས་ཨ་ནི་གདན་དྲངས་པའི་གསོལ་འདེབས་ཞུས་པ་ནང་བཞིན་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་ཡིན་པ་ཡིན་ན། ཨ་ནི་གདན་དྲངས་མཁན་བྱང་ཆུབ་སེམས་དཔའ་རྣམ་པ་གཉིས་ཀྱིས་ཨ་ནི་བཀའ་བཅག་གི་རེད། བཀའ་བཅག་ན་རུང་གི་མ་རེད། བྱང་ཆུབ་སེམས་དཔའི་བཀའ་བཅག་རུང་གི་མ་རེད། ལྷག་པར་དུ་ལྷ་བླ་མ་ཡེ་ཤེས་འོད་ཇོ་བོ་གདན་འདྲེན་གྱི་ཆེད་དུ་ད་བསིལ་ཚལ་ཁར་ཕྱིན་ནས་ཁ་ལོ་རྒྱལ་པོས་འཛིན་བཟུང་བྱས་བཙོན་ལ་ཡང་ཨ་ནི་སྐུ་སྲོག་བཀྲོངས་ནས་སྐུ་སྲོག་ཤོར་ཡིན་པ་ཡིན་ཙང་། ཨ་ནི་བོད་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་ལ་ང་ངོ་གནོང་ས་རེད། འོ་དེ་འདྲ་བྱས་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་མི་ནོར་མང་པོ་ཅིག་ད་ཆུད་ཟོས་ལ་ཡང་ཕྱིན་ཡོད་རེད། ཨ་ནི་ཁྱེད་རང་ཚོ་བོད་པ་དེ་ཚོ་ཨ་ནི་སྙིང་ཉེ་བྱེད་ཀྱི་འདུག་ཨ་ནི་ཕྱོགས་གཅིག་ནས་ང་ཡང་ན་ཟུག་གི་ཡོད་རེད། ཨ་ནི་ལྡེ་མིག་ཡང་མང་པོ་ཟིན་གྱི་རེད། ད་ལྡེ་མིག་ང་ཚོ་ལྡེ་མིག་པ་ཟེར་ཡིན་དུས་ད་ཕྱག་མཛོད་ལ་སོགས་པ། སྐབས་དེ་དུས་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་། ཨ་ནི་ཨུ་ཏན་ཏ་པུ་རི་གཙུག་ལག་ཁང་ལ་སོགས་པ་དེ་གའི་ཆ་ཚང་གི་མཁན་པོའི་ཐུགས་འགན་བཞེས་ཀྱི་ཡོད་པ་ཡིན་ཙང་ད་ལྡེ་མིག་མང་པོ་བདག་པོ་ཆགས་བསྡད་ཡོད་རེད། འདི་འདྲ་བྱས་ནས་ཨ་ནི་ད་གཙུག་ལག་ཁང་དེ་ཚོ་ལ་ཡང་ཨ་ནི་ཆ་བཅོས་རྩོམ་གསུམ་དང་བསྟན་པ་དང་འགྲོ་བའི་དོན་དག་གི་བྱ་བ་མང་པོ་འདི་འདྲ་བྱས་ཡ་ལྷག་མ་འཕྲོ་ལྷག་བསྡད་ཡོད། དེ་འདྲ་ཡིན་དུས་ཨ་ནི་བོད་ལ་ཡང་ལམ་སང་དེ་ནས་ཐོན་ཐུབ་ཀྱི་མ་རེད། འགྲོ་ཐུབ་ཀྱི་མ་རེད་ཟེར་ཐོན་ཡོད། འོ་དེ་འདྲས་ད་ལམ་སང་ཐོན་ཐུབ་ཀྱི་ཡོད་གི་ག་ད་ཐོན་ཐུབ་ཀྱི་ཡོད་མེད་དེ་ཨ་ནི་ངས་ཨ་ནི་བརྟག་དཔྱད་ཅིག་བྱེད་ཀྱི་ཡིན། ཨ་ནི་གནས་སྐབས་རིང་ག་ཨ་ནི་ནག་ཚོ་ལོ་ཙཱ་ཚུལ་ཁྲིམས་རྒྱལ་བ་དང་ཨ་ནི་རྒྱ་ལོ་ཙཱ་བརྩོན་འགྲུས་སེང་གེ་ལ་སོགས་པ་ཁོང་ཡོད་པ་ཡིན་ཙང་ཁྱེད་རང་ཚོས་འགྲོ་སོང་བཏང་ཡག་གི་གསེར་དེ་ཚོ་ཨ་ནི་བདག་གཅེས་ཡག་པོ་བྱས་ནས་ཉར་ནས་སྡོད་བྱས་ཨ་ནི་ཚུར་མ་འབྲལ་ཕོད་པའི་གསེར་དེ་ཚང་མ་ཚུར་རྩིས་སྤྲོད་གནང་པ་རེད། འོ་དེ་གསལ་བཤད། དེ་ནང་བཞིན་ད་སྐབས་དེ་དུས་ལྷ་བླ་མ་ཡེ་ཤེས་འོད་ཀྱིས་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་མཁས་གྲུབ་ཆེན་པོ་གཅིག་ད་མཁས་གྲུབ་ཆེན་པོ་གཅིག་གདན་དྲངས་ཡ་ཐག་བཅད། ད་དེ་ཨ་ནི་རྩད་གཅོད་གནང་པའི་སྐབས་ལ་ཇོ་བོ་རྗེ་ཆགས་བསྡད་ཡོད་རེད་པ། འོ་ད་དེའི་སྐབས་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་རྒྱ་གར་གྱི་ཤར་དང་ནུབ་ཨ་ནི་དབུས་ལ་སོགས་པ་དེ་ཚོའི་ད་མཁས་པ་རྣམ་པ་ཚོའི་ཁྲོད་ནས་ད་གཙུག་རྒྱན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བོད་རྒྱལ་པོ་དེ་ཚོས་ད་སྐབས་དེ་དུས་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱིས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་སྙན་གྲགས་དེ་ཚོ་ཐོས་བྱས། ད་ངེས་པར་དུ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ལ་དག་ཐེར་ཅིག་དང་ཨ་ནི་སངས་རྒྱས་བསྟན་པ་དར་དགོས་ཀྱི་ཡོད་པ་ཡིན་ན་དྲི་མ་མེད་པ་ཅིག་ཨ་ནི་ངེས་པར་དུ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བུ་ཅིག་བོད་ལ་ཡང་གདན་འདྲེན་དགོས་ཀྱི་ཡོད་རེད། དེ་དགོས་པའི་རྒྱུ་མཚན་མང་པོ་ཞིག་མཐོང་བྱས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡང་གདན་དྲངས་ཡག་གི་ཆེད་དུ་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཐོག་མར་རྒྱ་གར་ལ་ཡང་བཏང་གནང་། ཨ་ནི་དེ་རྒྱ་གར་རྒྱ་བརྩོན་འགྲུས་སེང་གེ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཕེབས་བྱས་ཨ་ནི་ཡེ་ཤེས་འོད་ཀྱིས་བཏང་བའི་ཨ་ནི་ཞུ་ཡིག་དེ་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཕྱག་ཏུ་ཕུལ། དེ་ཡང་ད་ཞུ་ཡིག་གི་ནང་ལོགས་ལ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཇོ་བོ་ལ་ཡང་ཨ་ནི་སྐབས་དེ་དུས་གསོལ་བ་བཏབ་པའི་ཨ་ནི་ཞུ་ཡིག་ནང་ལ་ག་རེ་འཁོད་ཡོད་རེད་ཟེར་བ་ཡིན་ན། དེའི་ཞུ་ཡིག་ནང་ལ་གསོལ་བ་བཏབ་པའི་ཚིག་དེ་རེད། ཁྱེད་ཀྱི་ཐུགས་རྗེ་ཕྱོགས་རིས་མི་མངའ་ཞིང་། སངས་རྒྱས་བསྟན་ལ་ཐུགས་ནི་སིམ་བྱེད་ན། ཁ་བ་ཅན་འདིར་སྔོན་ནས་ཕུན་ཚོགས་ཀྱང་། དེང་སང་དུས་ན་སེམས་ཅན་བསོད་ནམས་མེད། བསོད་ནམས་ཉམས། དེ་ཡི་སྟོབས་ཀྱིས་བོད་ཀྱི་རྒྱལ་པོ་ང་། མྱ་ངན་ཐང་ལ་ཚ་བས་གདུངས་པ་ན། ཆུ་ཡིས་རྡོ་རྗེ་ཡིད་ལ་བྱེད་པ་ལྟར། ཉིན་དང་མཚན་དུ་མགོན་པོ་ཁྱོད་བསམ་ན། བདག་ལ་ཐུགས་ཀྱིས་བརྩེ་བར་མཛད་དུ་གསོལ། འོ་དེ་མ་ད་རྣམ་ཐར་ཚོ་དཔེ་སྐྱོ་པོ་ཡོད་རེད། འོ་དེ་འདྲའི་བྱས་ནས་གང་ལྟར་དང་པོ་ལ་ཡང་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ལོ་ཙཱ་བ་ཨ་ནི་རྒྱ་བརྩོན་འགྲུས་སེང་གེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ག་ལ་ཡང་རྒྱ་གར་འཕགས་པའི་ཡུལ་ལ་བཏང་པ་ཡིན་ནའི་གང་ལྟར་ལོ་ཙཱ་བས་རྒྱ་བརྩོན་འགྲུས་སེང་གེ་གདན་དྲངས་མ་ཐུབ་པ་རེད། ཨ་ནི་ཡང་བསྐྱར་གདན་འདྲེན་ག་ད་ལྟ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་བཏང་བྱས་ཨ་ནི་ཁོང་ལ་ཡང་འགྲོ་སོང་བཏང་ཡག་ཆེད་དུ་གསེར་མང་པོ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ད་རྒྱལ་པོ་རང་ཉིད་གསེར་འཚོལ་ག་ཕྱིན་གནང་པའི་སྐབས་ལ་སྐབས་དེ་དུས་གར་ལོག་གི་རྒྱལ་པོས་ཨ་ནི་འཛིན་བཟུང་བྱས་བཙོན་ཁང་ལ་བཅུག་ཨ་ནི་ཁོང་གི་སྐུ་སྲོག་ཡན་ཆད་ནས་བཀྲོངས་པ་རེད། འོ་དེ་ནང་བཞིན་གྱི་ད་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་བྱང་ཆུབ་འོད་ལ་ཡང་ཇོ་བོ་རྗེ་བོད་ལ་ཡང་ངེས་པར་དུ་གདན་འདྲེན་དགོས་ཡག་གི་ཨ་ནི་བསླབ་བྱ་དང་ཞལ་ཆེམས་བཞག་གནང་ཡོད་རེད། འོ་དེ་འདྲ་གི་རྐྱེན་གྱིས། ཨ་ནི་དེའི་མཛད་པ་འདྲ་པོ་འཕྲོ་དེའི་ལྷ་བླ་མ་བྱང་ཆུབ་འོད་ཀྱིས་སླར་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་དྲངས་ཡག་གི་ཆེད་དུ་ཨ་ནི་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཨ་ནི་པོད་ལྔ་དང་ཨ་ནི་གསེར་སྲང་700་བསྐུར་བྱས་རྒྱ་གར་འཕགས་པའི་ཡུལ་ལ་ཇོ་བོ་གདན་འདྲེན་ག་བཏང་གནང་། དེའི་རྐྱེན་པས་ཨ་ནི་ཇོ་བོ་རྗེ་བོད་ལ་ཨ་ནི་ཕེབས་ཐུབ་པ། ཕེབས་ཐུབ་པ་ཙམ་མ་ཟད་བོད་ཀྱི་སེམས་ཅན་སྤྱི་ཡི་བསོད་ནམས་ཀྱིས་ད་གངས་ཅན་ལྗོངས་ལ་ཡང་ལོ་13་རིང་ག་བཞུགས་བྱས་སངས་རྒྱས་ཀྱི་བསྟན་པའི་བྱ་བ་རླབས་ཆེན་པོ་མཛད་ནས་མཐའ་མ་སྐུ་སྲོག་དེ་བོད་ལ་ཡང་བཏང་གནང་བ་རེད། འོ་དེ་འདྲ་བྱས་ནས་གང་ལྟར་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་མཁས་པའི་གཙུག་རྒྱན་དུ་གྱུར་པ་སྐབས་དེ་དུས་ཀྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ནག་ཚོ་ལོ་ཙཱ་བ་དང་ཨ་ནི་རྒྱ་ལོ་ཙཱ་བ་བརྩོན་འགྲུས་སེང་གེ་ཁོང་རྣམ་པ་ཚོས། རྒྱ་གར་འཕགས་པའི་ཡུལ་ལ་ཚུར་ཕེབས་ཏེ་དེའི་ད་ཆེད་དུ་སྐུ་ལས་བསྐྱོན་མཁན་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ལ་སོགས་པ་ང་ཚོ་བོད་ཀྱི་རྒྱལ་ཐོག་གཉིས། འོ་ད་ཁོང་ཚོས་ད་སྐུ་ལས་བསྐྱོན་བྱས་བོད་གངས་ཅན་གྱི་ལྗོངས་ལ་ཇོ་བོ་གདན་འདྲེན་ཐུབ་པ་དེ་སྤྱིར་ང་ཚོ་བོད་ཀྱི་སེམས་ཅན་གྱི་སྤྱི་མཐུན་བསོད་ནམས་ཡིན་རེད། ཡིན་པ་ཡིན་ནའི་ད་གཙོ་བོ་གོང་ལ་ཞུས་པ་ནང་བཞིན་ལྷ་བླ་མ་ཡེ་ཤེས་འོད་ཀྱི་ད་ཐུགས་ཀྱི་སྨོན་ལམ་དང་འབད་རྩོལ་དེ་མཐུ་དང་བྱིན་རླབས་དང་ནུས་པ་ཆགས་བསྡད་ཡོད་རེད། ཨ་ནི་ཁོང་བོད་གངས་ཅན་གྱི་ལྗོངས་ལ་གདན་དྲངས་པའི་རྗེས་ལ་ཡང་ཨ་ནི་དམ་པའི་ཆོས་ལྷག་པར་དུ་དམ་པའི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ག་ཚོད་རེད་ད། སངས་རྒྱས་ཀྱི་བསྟན་པའི་སླད་དུ་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་ཁོ་རང་གི་སྐུ་ལུས་ཚུན་ཆད་ནས་ཡང་ན་ཇོ་བོ་རྗེ་རྦད་དེ་བོད་ཀྱི་བསྟན་པ་དང་སེམས་ཅན་དོན་ལ་ཡང་ཨ་ནི་སྐུ་ལུས་ཚུན་ཆད་ནས་ཕངས་པ་མེད་པར་ད་བོད་ཀྱི་སེམས་ཅན་དང་བསྟན་པའི་དོན་ལ་བཏང་གནང་བ་རེད། འོ་འདི་འདྲའི་བྱས་ནས་ད་གཙོ་བོ་མཛད་པ་རྣམ་ཐར་གཅིག་དེ་ཆགས་བསྡད་ཡོད་རེད། འོ་ལགས་སོ། ད་ང་ལ་དེ་རིང་གི་ང་ཚོ་ངོ་སྤྲོད་ཞུ་ཡག་གི་ཚོད་དེ། རྒྱ་བརྩོན་འགྲུས་སེང་གེ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཇོ་བོ་གདན་འདྲེན་ཞུ་གར་བཏང་གནང་བའི་ལོ་རྒྱུས་དང་གཅིག་དེ་ནས་ཐེངས་མ་གཉིས་པ་དེ་ལ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཇོ་བོ་གདན་འདྲེན་ཞུ་གར་བཏང་གནང་བའི་ལེ་ཚན་གཉིས་ངོ་སྤྲོད་ཞུ་བ་དེ་འོ་ད་དེ་འདྲ་ཅིག་རེད། ཨ་ནི་དེ་རིང་དེ་མཚམས་བཞག་གི་ཡིན། སང་ཉིན་དུས་ཚོད་རག་སོང་ན་ཡང་དེའི་འཕྲོས་ནས་མར་རིམ་པ་བྱས་ནས་ངོ་སྤྲོད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།